ད་སྤྲུལ་བྱ་སྔ་མ་ཟེར་ཡ་དེ་ཡང་བདག་གཞན་གཉིས་ཀྱི་ནང་ནས་གཞན། སྤྲུལ་བྱ་ཟེར་ཡོང་དེ་མ་ནི་ཀ་དག་གཉིས་ཀྱི་ནང་ནས་ད་རེད་བ། སྔོན་འཇུག་ལྔ་ཡི་ནང་ནས་དེ་ནས་མ་ནི་ཀ་དག་གཉིས་ལས་ད་དེ་བདག་གཞན་གཉིས་ཀྱི་ནང་ནས་གཞན་ལ་འཇུག་པའི་གི་དཔེར་བརྗོད་དེ་རེད། སྤྲུལ་བྱ་སྔ་མ་ཟེར་དེ། སྤྲུལ་བྱ་ཟེར་ཧ་གོ་གི་འདུག་བ། སྔ་མ་ཕར་ཚུར་སྤྲུལ་ཡ་དེ་ང་ཚོ་སྐུད་པ་སྤྲུལ་ཟེར་དེ་དེ་རེད། སྤྱིར་བཏང་དེ་ཡི་གེ་ཀློག་སྟངས་ཟེར་བ། ཞེས་མ་ནི་ཀ་དག་གཉིས་ཟེར་ཅི་རྩྭ་ཤིང་སོགས་དངོས་པོ་གཞན་ལྡན་དུ་འཇུག་པ་ནི་ཟེར། དེ་ནས་ད་བསད་བྱ་དང་། གསད་པར་བྱ་བ། གསད་བྱ་བའི་ལུགས། དགག་བྱ། དགག་པར་བྱ་བ། དགག་བྱ་ཅན་ལྟ་བུའི། ད་གཞན་ལ་འཇུག་པ་དེ་རེད། གསད་བྱ་ཟེར་ཡོང་དེ། གསད་བྱ་གི་གཡག་མ་གཅིག་ལ་མཚོན་པ་ཡིན་ན། ད་བདག་གཞན་གཉིས་ཀྱི་ནང་ནས་གཞན་ལྟ་བུ་ཆགས་པ་རེད་བ། ད་གསད་པར་བྱ་ཟེར་གསད་པ། དེ་ནས་གསད་ཀྱི་དེ་ལ་ཟེར་བ་རེད་བ། ད་དཔེར་ན་གསད་བྱ་གི་ལུག་འོ་ཡ། དེ་ནས་དགག་བྱ། དགག་བྱ་ཟེར་ཡ་དེ་ད་ང་ཚོ་དགག་པ་རྒྱག་ས་གི་ཡུལ་གཅིག་ཡོད་རེད་བ། དེ་ལ་དགག་བྱ་ཟེར་གི་རེད། ད་དེ་ལ་སྔོན་འཇུག་ག་རེ་ཟེར། ག་ལ་སོང་བ། སྔོན་འཇུག་ག་དེ་ནས་དགག་པར་བྱ་བ། དགག་བྱ་ཡི་རྐྱེན། ད་དགག་པར་བྱ་རྒྱུ། ད་དགག་བྱ་གི་རྐྱེན་རྐྱེན་ཆ་དེ་དགག་དགོས་རེད། དགག་བྱ་གི་རྐྱེན་ཟེར་ཏེ། འདི་ཡང་ང་ཚོ་དཔེ་བརྗོད་ཀྱི་ད་གེ་ལ་སོང་ང་ཚོ་བླང་དོར་གྱི་སྟེང་ཡང་ཉེ་བར་མཁོ་བ་དེ་འདྲ་ཅིག་ཡོང་ཆོག་གི་རེད། ག་རེ་ཟེར་ཡོང་དེ་དགག་བྱ་གི་རྐྱེན་ཟེར་ཏེ་ང་ཚོ་གི་རྐྱེན་གྱི་རིགས་ཅིག་ཡོད་རེད་བ། རྐྱེན་གྱི་རིགས་དེ་ང་ཚོ་དགག་བྱ་རེད་མ་གཏོགས་པས། ཉམས་སུ་ལེན་བྱ་དང་ཡང་དང་ལེན་བྱེད་ཡ་དང་། ཀྱི། ང་ཚོས་གི་གཅེས་སྤྲས་བྱེད་ཡ་དང་དེ་བདག་པོ་རྒྱག་དགོས་ཡ་གནས་སྟངས་ཆགས་ཡོད་མ་རེད་ཟེར། དེ་ཚོ་དགག་བྱ་རེད་ཟེར། སྤང་བྱ་རེད་ཟེར། དེ་ཚོ་ཕར་དོར་བྱ་རེད་ཟེར། དེ་འདི་དེ་དགག་བྱ་ཟེར་ཡོང་དེ། དེ་སྔོན་འཇུག་ལྔ་ལས། དེ་ནས་མ་ནི་ཀ་དག་གཉིས་ཀྱི་ནང་ནས། མ་ནི་ཡི་གེ་ད་ཡིག་དེ། ད་བདག་གཞན་གཉིས་ཀྱི་ནང་ནས་གཞན་ལ་འཇུག་པར་བྱེད་པའི་དཔེ་བརྗོད་དེ་ལ་དགག་བྱ་ཟེར། དེ་འདྲ་འདྲ། ད་དེ་རིགས་འགྲེས་ནས་ད་མ་ནི་ཡི་གེ་ག་དང་ད་གཉིས་པོ་དེ་གི་ནས་བདག་ལ་འཇུག་པའི་དཔེ་བརྗོད་མང་ཙམ་བྲིས། ནས་ཀ་ད་གཉིས་པོ་དེ་གཞན་ལ་འཇུག་པའི་དཔེ་བརྗོད་ཡང་མང་ཙམ་བྲིས་རོགས། དེ་འདྲ་བྱས་ནས་མ་འགྲོ་ཡ་རེད། ད་སྐྱོ་བཞིན་པ་དང་སྤྲོ་བཞིན་པ་ཞེས་སོགས་ད་ལྟ་སྒྲུབ་བྱེད་འགྱུར། ད་སྐྱོ་བཞིན་པ། སྤྲོ་བཞིན་པ་ཟེར། ད་སྐྱོ་བཞིན་པ་ཟེར་ན་ཤིང་འདྲ་ཅིག་ཡིན་པ་ཡིན་ན་རེད་བ། སྐྱོ་བཞིན་པ་ཟེར་ཡོང་དེ། ཤིང་སྐྱོ་བཞིན་པ་ཟེར་ཡོང་དེ་ད་དེ་སང་གི་ནང་ནས་ད་ལྟ་བར་གོ་འདུག་བ། སྤྲོ་བཞིན་པ་ཟེར་ན་སྣལ་མ་འདྲ་ཅིག་ཡིན་ན་སྐུད་པ་སྤྲོ་བཞིན་པ་ཟེར། སྐུད་པ། ད་དེ་སང་གི་ནང་ནས་དེ་ག་བ་ནས་ག་བ་རེད་ཀྱང་འཇུག་པ་དེ། ད་ལྟ་རེད་དོ་བ། སྐྱོ་བཞིན་པ་ཟེར་བ། སྤྲོ་བཞིན་པ་ཟེར། གཅིག་པ་རེད་སོང་བ། ཞེས་སོགས་ད་ལྟ་དེ་ནས་གོ་བ་ཆེད་དུ་འཇུག་པ་རེད། ད་མ་ནི་ཀ་ད་གཉིས་ཟེར། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ། བྱ་བ་བྱེད་བཞིན་པ་ད་ལྟ་བ་འཇུག་པ་ནི་ཟེར། ཤིང་སྐྱོ་བཞིན་པ་ཟེར། ད་དེ་ཡང་བྱེད་པ་པོ་དེ། བྱེད་པ་པོ་ཟེར་ན་ལས་ཀ་ལས་མཁན་དེ་ཟེར་བ། ལས་ཀ་ལས་པ་པོ་དེ། ལས་ཀ་ལས་མཁན། ད་བྱ་བ་དང་དངོས་སུ་འབྲེལ་བའི་གི་དེ་ནས་ད་ལྟ་བ་ལ་འཇུག་པའི་དཔེ་བརྗོད་དེ་ལ་ནི་ཤིང་སྐྱོ་བཞིན་པ་ཟེར། ཤིང་སྐྱོ་བཞིན་པ་དེ་བྱེད་པ་པོ་དེ་ཤིང་ད་སྐྱོ་བཞིན་པའི་བྱ་བ་དེ་བསྟན་ཡོད་རེད་བ། ད་སྐྱོ་གྱིན་འདུག་ཟེར། སྣལ་མ་སྤྲོ་བཞིན་པ་ཟེར། སྤྲོ་བཞིན་འདུག་ཟེར། སྤྲོ་གྱིན་འདུག་ཟེར་ན་སྤྲོ་བཞིན་འདུག་ཟེར་གྱི་འདུག་བ་དང་། ད་དོན་གཉེར་བཞིན་པ་ཟེར། ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བཞིན་པ་ཟེར། རབ་ཏུ་བྱུང་བ་རྣམས་ཀྱིས་ནི་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བཞིན་པ་རེད་ཟེར་གོ་རེད་བ། གཉེར་བཞིན་པ་རེད་ཟེར་ཡོང་དུས་ད་ད་ལྟ་གཉེར་བཞིན་པ་ཡིན་པ། ད་ལྟ་གནས་སྐབས་གཉེར་ཟིན་པ་མ་ཡིན་པ། མ་འོངས་པ་གཉེར་འགྱུར་མ་ཡིན་པ། ད་ལྟ་གཉེར་ཟིན་པ་ཡིན་པ། ད་དེ་ཚུལ་དེ་གིས་བསྟན་པ་རེད། དོན་གཉེར་གྱིན་འདུག་ཟེར། ཞོ་དཀྲོག་བཞིན་པ་ཟེར། ཞོ་དཀྲོག་ཟེར་ན་ད་ཞོ་དེ་དཀྲུག་ཡ་དེ་རེད་བ། དཀྲོག་པའི་སྒང་ཡིན། ད་བའི་བྱེད་ལས་རྩ་ཚིག་གི་སྒྲ། ཚིག་གྲོགས་ཀྱིས་ཟེར་སྦྱར་བ་འདི་རྣམས་ད་ལྟ་བ་སྒྲུབ་པའི་ཆེད་དུ་འཇུག་གོ་ཟེར། གཙོ་བོ་དེ་ད་དེ་གི་དེ་ནས་ཞོ་དཀྲོག་བཞིན་པ་ཟེར། དཀྲོག་བཞིན་ཟེར་བོད་ཡིག་གི་ཡིན་ན་བཞིན་འདུག་བ། དེ་གི་དེ་ནས་ཚིག་གྲོགས་དེ་ཡོང་གི། དེ་ནི་ད་ལྟ་བ་ཡིན་པ་སྒྲུབ་འདུག་བ། ད་ལྟ་བ་ཡིན་པ་དེ་ནི་གོ་ཐུབ་འདུག་བ། དེ་རེད། ད་མོ་ཡི་བ་དེ་རེད་ད། ང་ཚོ་སྔོན་འཇུག་ལྔ་ནང་ནས་མོ་ཡི་བ་ནི་བདག་དངོས་དང་བདག་འདས་ཕར་བ་དང་། ད་དེ་ད་ལྟ་བ་དང་མ་འོངས་པ་བཅས་བཞི་ལ་འཇུག་པ་རེད་ཟེར་ད། སྔོན་འཇུག་ཡི་གེ་ལྔའི་ནང་ནས་ད་མོ་ཡི་བ་དེ་རེད་བ། མོ་ཡི་བ་དེ་འཇུག་ས་གི་དེ་ནས་ཡུལ་ག་ཚད་ཡོད། འཇུག་ས་གི་ཡུལ་ག་ཚད་ཡོད། འཇུག་ས་ཡུལ། བཞི་ཡོད་རེད་ཟེར་བཞི། ད་བཞི་ཟེར་ཡ་དེ་ག་རེ་རེད། བཞི་དེ་རེད་བ། དེ་འདི་འདུག་བ་འདུག་བ། ད་ང་ཚོ་ཕར་ཚུར་བལྟས་ཚེ་དེ་ནས་དེ་རེད། ད་དྲི་བ་དྲིས་ལན་དེ་ཚོ་དགོས་ཀྱི་རེད། རེད་བ། དེ་ཕན་ཚུན་ཕར་ཚུར་ཤེས། སྔོན་འཇུག་གི་དེ་ནས་མོ་ཡི་བ་དེ་དེ་ནས་བདག་དངོས་ལ་འཇུག་གི་རེད་ཟེར། བདག་འདས་ཕར་བ་ལ་འཇུག་གི་རེད་ཟེར། བདག་གཞན་གཉིས་ཀྱི་ནང་ནས་རེད་བ། བདག་དངོས་དང་ཕར་བ་གཉིས་ལ་འཇུག་པ་བྱས། དེ་ནས་དེ་ཚང་ནང་ནས་དེ་ད་ལྟ་བ་དང་མ་འོངས་པ་འཇུག་པ་བྱས། དེ་ནས་འདས་པ་ལ་ཕལ་ཆེར་མི་འཇུག་རེད་བས། ད་ལྟ་བཞི་བཞི་འདུག་བ་བཞི། བདག་དངོས། བདག་འདས་ཕར་བ། རེད་བ། ད་དེ་ཚང་ནང་ནས་ད་ལྟ་བ། མ་འོངས་པ། ད་དེ་ལ་འཇུག་པ་རེད། ད་དང་པོ་བདག་དངོས་ནི་ཟེར། མོ་ཡི་བ་ནི་འཆད་པ་པོ་ཟེར། འཆད་པར་བྱེད་དང་འཆད་པར་འགྱུར་ཞེས་སོགས་དངོས་པོ་བདག་དངོས་དང་ཟེར། ད་མོ་ཡི་བ་ནི་འཆད་པ་པོ་ཟེར་ཡོང་དུས་བདག་དངོས་འཇུག་ཟེར། ད་དངོས་གནས་བདག་དངོས་འཇུག་སྟངས་ག་རེ་ཟེར་ན། ཆོས་འཆད་པ་པོ་ཟེར་ཡོང་དུས། འཆད་པ་པོ་དེ་བདག་དངོས་རེད་བ། རེད་བ། ད་འཆད་པར་འགྱུར་ཟེར། འཆད་པར་བྱེད་འཆད་པར་འགྱུར། འདུད་པར་འགྲོ་བ་པོ། འགྲོ་བྱེད། འགྲོ་བ་བྱེད། དེ་སོགས་དངོས་པོ་བདག་ཡིན་པས་དེ་སྒྲུབ་པའི་ཕྱིར་འཇུག་གོ། གཉིས་པ་བདག་འདས་ཕར་བ་ནི། ད་དེ་གི་འཆད་པར་འགྱུར། འདུད་པར་འགྲོ་བ་པོ། ད་བདག་དངོས་ལ་འཇུག་པ་དེ་རེད་ད། དེ་ནི་ཆོས་འཆད་པ་པོ་ཟེར་བཞག་དེ་འ་ཆ་དེ་གི་འཆད་ཟེར་ཡང་ལ་ཡོང་དེ། དེ་ནི་མོ་ཡི་བ་དེ་སྔོན་འཇུག་རེད་དོ། དེ་ད་དེ་བདག་གཞན་གཉིས་ཀྱི་ནང་ནས་བདག་དངོས་སུ་འཇུག་སོང་བ། བདག་ལ་དངོས་སུ་འཇུག་སོང་བ། ཨོ་དེ་རེད། དེ་ནས་ཆོས་འཆད་པར་འགྱུར་ཟེར། འདུད་པར་འགྲོ་བ་པོ་ཟེར། འདུད་པར་འགྲོ་བ་པོ་ཟེར་ག་རེ་ཟེར། སྐུད་པ་འདྲ་ཅིག་ལ་ཡིན་པ་ཡིན་ན་སྐུད་པ་དེ་མདུད་པ་བརྒྱབ་ཡོད་ན་འདུད་པ་དེ་སྤྲོ་བ། སྤྲོ་བ་པོ། དེ་འགྲོ་བ་བྱེད་ཟེར། སྐུད་པ་དེ་རེད་བ། དེ་འགྲོ་བར་འགྱུར་ཟེར། དེ་སོགས་དངོས་པོ་བདག་ཡིན་པས་དེ་སྒྲུབ་པའི་ཕྱིར་འཇུག་གོ་ཟེར་བ། དེ་རེད། ད་མོ་ཡི་བདག་འདས་ཕར་བ་ལ་འཇུག་པའི་དཔེ། ད་སྔོན་འཇུག་ལྔ་ཡི་ནང་ནས་མོ་ཡི་བ་དེ་ནི་བདག་དངོས་ལ་འཇུག་པའི་དཔེར་བརྗོད་དེ། འཆད་པ་པོ། འཆད་པར་འགྱུར། འདུད་པར་འགྲོ་བ་པོ། འགྲོ་བར་བྱེད། དུ་བྱས་ནས་འཇུག་སོང་བ། ད་ཕར་བ་ནི་ག་རེ་འཇུག་རེད། ཕར་བ་ཟེར་ཡ་དེ་ག་རེ་ཟེར། བདག་ཕར་བ། དཔེར་ན་མང་དུ་འགྲོ་བ་པོ། འགྲོ་བ་བྱེད། འགྲོ་བར་འགྱུར་ཟེར། མོ་ཡི་བདག་འདས་ཕར་བ་ལ་འཇུག་པའི་དཔེ་ནི་ཟེར་དུ་བ། ད་དཔེར་བརྗོད་དེ་རེད། འགྲོ་བ་པོ་དང་འགྲོ་བར་བྱེད། འགྲོ་བ་པོ་ཟེར་ཡོང་དེ། ད་ཅི་དང་འདྲ་བོ་འདྲ་བོ་ཆགས་མ་སོང་བས། ཆོས་འཆད་པ་པོ་ཟེར་བ་དེ་དང་འགྲོ་བ་པོ་ཟེར་ཡོང་དེ། དེ་གཉིས་འགྲོ་བ་པོ་ཟེར་བ་དེ་བདག་དངོས་མ་རེད་བས། བདག་འདས་ཕར་བ་ལ་ག་འདྲས་བཞག་རེད། འགྲོ་བ་བྱེད་ཟེར། རེད་བ། ད་དེ་བདག་འདས་ཕར་བ་ལ་བཞག་ཡིན་འདུག་བ།